འོམ་ཆོས་དང་ཆོས་པག་པའི་ཡང་མ་དེ་སོང་བ་ཉོས་པ་རེ་ལས་ཤེས་ལས་ཡང་མེད་ཉི་ལ། ཉོ་མ་གོ་ཆོད་རོགས་ཏེ་ཕྱི་རྒྱལ་ཁབ་ཀ་ནང་ཀ་མུས་ལིམ་དང་ཀྲི་སི་ཊན་ཉིག་ཙིང་ནི་ཤེས་ཤེས་པ་གང་ལ་མེད་ཉི། ཆོས་ཀ་ཐུང་གི་ཤེས་ཤེས་པ་གང་ཅག་གི་ལ་ན་ར་ག་ཆོས་ན་ག་ཆོས་ཨ་ནི། འོ་ཐ་གི་ཆོས་ཀྱི་ཤོ་ནི་ཤེས་ཤེས་པ་གང་མེད་གི་ལ། འོ་ཐ་དེ་གི་འོ་ཉན་ཐུར་དེ་རིན་ཐ་དུ་ཨ་ནི་ཉི་ཇི་གི་རྒྱ་ག་ཏོ་ཚང་པ་ཀ་ཐོ་ལ། ཤར་ཕྱོགས་ཀ་ཆོ་ག་འཇང་ག་དད་པ་ཆོ་ག་ཡིད་ཆེས་ཆོ་ག་འབའ་ཀ་འོ་ཐ་གི་ནོ་ཁོག་ནི་ཡིག་ཆ་དགེ་ལུགས་པ་ཤོ་མ་ཚ་པ་ཨ་ནི་འོ་མེ་པག་པའི་ཡང་དུ་ཨ་ནི་འོ་པག་པའི་པག་པོ་རང་པག་པ་ཅ་ནི་འོ་མེ་པ་ཇ་ག་ཁོ་ག་དྲང་པོ་ཨ་ནི་ཡིག་ཐ་ནི་ལ་འོ་འཇང་འོ་ཐ་དགེ་ལུགས་པ་ཁེ་པོ་ད་སོ་ད་ཕོ་མེ་ག་ལོག་ག་དར་ལ་མེན། ཐོ་ལ་ཧ་ཡེ་ཕོ་མེ་གི་ལོག་གི་ཡབ་རང་ལོ། ཕོ་མེ་གི་ལོག་གི་ཅ་ཐོ་ལ་རྟ་དབང་ག་ལོག་གི་ད་སོ་ཉིན་རི་ཅ་གི་བ་ལ། འོ་ཐ་དར་བ་ཙི་གི་ནི་ཇི་ག་དགེ་ལུགས་པ་སྐོར་ག་ད་སོ་ཚུར་ནས་ནའི་པ་ནི་མ་ཡ་ཉིག་པ་གི་འོམ་འཇང་ཕོ་མེ་པ་བ་གི་ཧ་ཡ། འཇང་ནི་རོགས་ཏེ་ག་འོ་ཐ་ག་སྐུར་པ་བཏབ་པ་གི་ལ་ཨ་ནི་ཕོ་མེ་པ་བ་ཐ་དགེ་ལུགས་ག་བླ་མ་བ་གི་ནི་རོགས་ཏེ་བ་གི་ཤབ་ཐོ་ལ་ཕོ་མེ་པ་ག་ན་ཐུང་ག་ཧང་ཏེན་ཏེ་ཡིག་བི་བ་མོ་ཕོ་མེ་པ་བ་གི་འཇང་དེ་འདྲེ་མ་ཞུ་ནི་འོམ་ཉིང་སེ་ལྷག་པ་དེ་འདྲ་འཇང་། འོ་ནི་དེ་ལས་ག་གང་ག་ཧང་རིན་ལ་ཡ་ཨ་ནི་ལ། ཡ་འོམ་ནི་འཇང་དེ་འདྲེ་ཤུན་ཆོ་གན་པ་གི་ཧང་ནི་ལ་ཡ་ཨ་ནི་ལ། ཨ་ལི་ལ་དུང་ཁེ་པོ་ཤུ་ནི་ཨ་ཧ་རིན་པོ་ཆེ་དེ་འདྲེ་མ་ཞུ་ཁན་གི་ལ་ཨ་ནི་མ་ལིག་པུ་ཅིན་ལ་ནི། ནི་པག་པའི་ཡང་ལ་མེ་ནི། འོ་ཐ་ཐུར་རི་དུ་ཨ་ནི་ཆོས་ཀྱི་པག་པའི་ཡང་ཅ། ནི་པ་ཏི་གི་རང་པག་པའི་ཡང་ལ་མེ་ཁྲུང་ཁྲུང་དཀར་མོ་ལོ་ཀུར་ཏ་ལོ། འོ་ནི་མང་པོ་ཐུར་ཅ་མེ་ནི་ཁྲུང་ཁྲུང་ཀུར་ཏ། ཏོ་ཀ་ཅ་མོ་ཏོ་ཀ་ཏ་མང་ཅ། པག་པའི་ཡང་ལ་མེ་ནི། འོ་ཐ་པག་པའི་ཏ་པག་པའི་ཡང་ང་ཏ་ཟེ་མོ་གི་ལ་ན་ཟེ་མོ། འོ་ཐ་ཁེ་པོ་གི་ན་ཉོག་ཏང་ནང་ཀ་ཏ་པག་པའི་ཡང་མོ་མ་ལ་མེ་ནི། ལུས་པོ་ནང་ཀ་ནོ་ཝང་གི་ད་ཟ་རེ་པག་པའི་ཡང་མ་མ་ཏོ་ནི་པ་ཏི་པ་ཏི་པ། ཆོས་ཀྱི་ཤོ་ཐ་ཉོག་ཏང་རང་པག་པའི་ཡང་མེ། ནི་ལ་འོ་ཉིན་གིན་ཆུམ་དེ་ཀེ་ག་ཏ་ལོ་ནི་ཨ་ཅན་ཞབས་རིན་ཅུན་ཨ་ནི་རྙིང་མ་དང་བཀའ་བརྒྱུད་ནང་ཆ་གི་ལ་འོ་ཐ་དགེ་ལུགས་པ་ཨན་ཆོ་ཨན་པ་གི་ཞབས་ཀ་བུ་མ་ལེགས་པ་ནི་ལ་རོགས་ཏེ་བ་ནི་རྙིང་མ་དང་བཀའ་བརྒྱུད་ཕི་གན་གི་ལ་ཨའི་དགེ་ལུགས་ཕི་གན་མང་གི་ཨ་ནི། འོ་ཉིན་པག་པའི་ཡང་མེ་ཨ་ནི་ནི་ཇི་གི་དགེ་ལུགས་ཀ་ཆོས་ཁེ་པོ་ཤོ་མ་ཡེ་ཨ་ནི། ཅ་ཇང་ག་ཡིད་ཆེས་ཆོ་གན་པ་ཀ་ཇི་གི་ཅ་ནི་མང་པོ་གི་རང་གི་ན་བརྒྱ་ཆ་100་ནང་ཀ་ནི་90་ཕང་གི་རང་ན་ཉ་ནི་མ་བ་རི་བ་ཅ་ཀོ་ནི་གི་ནི་བུ་སེ་ཕང་ཐུར་གི་འོ་ཉིན་ཨ་ནི་ཆོ་བ་ཅ་འོང་ཙང་ནི་འོ་ཐ་པུ་གི་རང་སོང་ངོ་ཚེ་བང་ལོ་སངས་རྒྱས་ཀྱི་རང་ཐུ་བི་རེ་བུ་མ་ལ་ཨའི་པ་སྐིན་ཐུ་བི་འོ་ཐུ་བི་རེ་བི་ནི་ཡི་ནི་བུ་རང་ཇི་གི་ཡིག་པ་གི་ཏ་ཤ་མ་ཕན་མ་ཨ་ནི་པེ་གི་ལ་འོ་ཐ་ཨ་དེ་ཀེ་ནི་ནའི་པ་ཨའི་པ་གུ་རུ་རིན་པོ་ཆེ་གི་ཇུང་མ་ག་ཆོས་གི་ལ་ནའི་པ་བླ་མ་ཐུར་ཐ་འབྲུག་ལུང་པ་ན་ག་ཇོན་མ་ལ་ཨ་ནི་བུ། ནི་ཕེ་རེ་བ་རེ། བསྟན་མེ་ཁེ་ལེ་ཆ་ཆ་འོང་དུ་ཞུ་ལེ་ཁེ་ལེ་གི་ནི་བུ་བསྟན་མེ་ག་དོན་དག་ཆོས་ཞུ་ལེ་ག་དོན་དག་ག་ཤོ་བླ་རྒྱུད་ཆོས་རྒྱུད་དང་ནི་འོ་ཐ་བ་ལེགས་པོ་ཨ་ནི་བརྟག་ཆེན་བཏང་ནི་ནི་ཞུ་ལེ་ཁེ་ལེ་ཨ་ནི་པེ་གི་ལ་ན། འོམ་བླ་མ་ཕིས་ཀ་བླ་མ་ཁེ་པ་ལེགས་པོ་མང་གི། ཨའི་འབྲུག་པ་བླ་མ་ཇང་ལེགས་པོ་གི་ལ་ཡི་ཀུ་མན་ཆ་ན་བའི་ཕེ་རེ་བ་རེ་གི་ལ་ན། འོམ་བླ་མ་ལེགས་པོ་དེ་རོགས་ཏེ་བུ་བླ་མ་ལེགས་པོ་ཆོ་དུ་འོ་མ་ཇི་གི་ཤོ་སོ་སོ་གི་ལ་ཨ་ནི་ཅ། འོ་ཉིན་གི་ལ། འོ་ཐ་དེ་ཀེ་ནི་ཨའི་ཏེན་ཆུ་གུ་རུ་རིན་པོ་ཆེ་རང་འཇིག་གི་ལ་བཀའ་བརྒྱུད་པ། འོ་དེ་འབྲུག་པ་བཀའ་བརྒྱུད་ཀྱི་སྒོ་ནི་ཚིག་བདུན་གསོལ་འདེབས་ཕིན་ཆ་གི་ལ། རྙིང་མ་པ་ཀེ་པོ་ཚིག་བདུན་གསོལ་འདེབས་ཕིན་ཆ་གི་ལ། ནི་སྟབས་ཐུར་ཟོག་ནི་པོ་ཚིག་བདུན་གསོལ་འདེབས། ཨ་ནི་བཀའ་བརྒྱུད་དང་རྙིང་མ་ནི་སྟབས་ཐུར་ཆོས་ནི་ཐུན་ཐུར་ཕིན་ནི་པོ་རང་ཚིག་བདུན་གསོལ་འདེབས་རང་ཕི་ལེ། ནི་བཀྲ་ཤིས་སྒང་ག་བཀྲ་ཤིས་སྒང་དང་ད་ཐིང་པོ་རྫོང་ག་ནི་ཡོད་ན་མེད་ན་དུས་ཆེན་ཆོས་ལུགས་རང་ཐིམ་ཕུ་ཚེས་10་བ་ཚིག་ལེ་ནི། ཐིམ་ཕུ་ཚེས་10་ག་འབྲུག་པ་བཀའ་བརྒྱུད་པོ་དེ་ལས་རྙིང་མ་པ་པོ་དེ་ལས་མི་སྲིད་པ་ཏག་ཏག་འཛོམས་འཛོམས་ཨན་ཅ་ནི། ནི་བ་ད་དགེ་ལུགས་པ་དེ་ནུབ་བོ་ནི་ལ་ནི་ད་སུ་དུ་དཀའ་ངལ་འཕྲད་དུ་ཨ་ནི་པ་གི་ལ་ན་དགེ་ལུགས་པ་མ་ལེགས་པོ་གི་ལ་ཡི་གོ་མ་ཅ་ན། དགེ་ལུགས་པ་ཚེ་བང་གི་ཇང་རྣམ་སེམས་འདྲ་སིན་ཅང་གི་དགེ་ལུགས་པ་བཀག་ལ། ནི་བུ་ཏག་ཀ་མ་ལ་ནི་ཧ་ཡ་བླ་མ་གི་ཤོ་ནི་གསུང་མི་རང་ཁེ་ལེ། ནི་འོམ་བློན་པོ་བ་དེ་དྲག་ཤོས་པ་དེ་སུ་རྣམ་སེམས་དགེ་ལུགས་པ་མ་ལེགས་པོ་གི་ལ་མ་ལེགས་པོ་གི་ལ་ནི་ཡི་གུ་མ་ལ་གོ་བོད་དེ་མ་མྱོང་སྟོན་ཡོང་མཁན་ཅིག་ས་གོ། བོད་མ་མྱོང་སྟོན་ནི་ད་མང་གི་འདུག་ད་ཁྲིམས་ག་ནང་ག་ཆོས་ཁེ་པོ་ཉ་ལེགས་པོ་གི་ལ་མ་ལེགས་པོ་གི་ལ་ནི་པི་ཆོག་པོ་མང་ཇ་ག་རྩ་ཁྲིམས་ནང་ག་ཅ་གི་བ་ལ་ནི་ཨའི་ཤོ་ཡིག་པེ་རང་ཁེ་ལེ།